རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ལ་ནི། ད་ཅིག་གི་ད་རེས་ཆི་ཟིག་བཤད་གོ་ནི་རེད་ཟེར་ཡང་ན། ད་རྒྱལ་སྲས་ལག་ལེན་འདི་བཤད་གོ་ནི་རེད། ད་རྒྱལ་སྲས་ལག་ལེན་ཟེར་གི་འདུག་རྒྱུ་འདི། ཐེག་པ་ཆེན་པོའི་ལམ་ཟེར་གི་འདུག་རྒྱུ་ཉམས་སུ་མ་བླངས་ན། དེ་མ་བླངས་ནི་རེད། ཕར་སྐྱུར་བཞག་ཅང་དུ་ལེན་མ་དགོས་ནི་རེད་མ་གཏོགས་མི། ངོ་མ་འུ་ཅག་ཐེག་ཆེན་གྱི་ཆོས་ཟེར་རྒྱུ་དེ་སྒྲུབ་དགོས་ན། ད་ཆི་རིགས་སྒྲུབ་དགོས་ནི་རེད་ཟེར་ཡང་ཅི་ཅན་ཟིག་ཡིན་ན། དེ་རྒྱལ་སྲས་ལག་ལེན་འདིའི་ནང་ན་ཡོད་པ་ལྟར་དུ་ཡི་སྒྲུབ་སོང་ན། དེ་ང་རང་ཚོ་ངོ་མ་ཐེག་པ་ཆེན་པོའི་ད་དུ་ཆོས་སྒྲུབ་བདག་ཟིག་རེད་ཟེར་བཞག་ན་ཆོག་འདྲེ། རྒྱལ་སྲས་ལག་ལེན་ནང་ན་ཡོད་ནི་དེ་ན། ད་དུ་ཚིགས་བཅད་དུ་37་པོ་ཡོངས་སུ་རྫོགས་པ་ཉམས་སུ་ལོན་བདག་ཟིག་ན་ད། ད་ཆོས་པ་རབ་ཨང་དང་པོ་ད་དེ་མོ་ཞིག་ཡིན་ནི་རེད་ད་ནི། ད་ཡིན་ན་ཡང་ནི་དེའི་ནང་གི་ནི་དེ་ནི་ད་ཚིག་ཁ་དུ་37་ཚོ་རྒྱུད་ད་མ་ལོན་རྒྱུ་ཅན་ཟིག་ཡིན་ན། ད་དེ་ཁ་ཡི་15་ཙམ་ཟིག་ཉམས་སུ་ལོན་རྒྱུ་ཅན་ཟིག་ཡིན་ནའང་ནི། ད་ངར་ཆ་ཀ་དེང་སང་ཟིག་ཡང་མཚོན་སོང་རྒྱུ་ཅན་ཟིག་ཡིན་ན། ཆོས་པ་ཨང་དང་པོ་ཞིག་ངོ་མ་རེད། ད་དེའི་ནང་གི་ནི་བྱེད་ཙིག་མ་དགོས་ནི་ཚིག་ཁ་གཅིག་ག་གཅིག་ག་ཉམས་སུ་ལེན་རྒྱུ་མ་བོ་བཞག་ནི་བཟང་སྟེ། དེ་ནི་རྒྱལ་སྲས་ལག་ལེན་གི་ནང་ན་ཡོད་ནི་ཆ་ཀ་ད་ཡིག་ཆ་ཀ་དེ་ག་མ་མཐུན་སོང་ནི་རེད། དེ་ནས་ད་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་རྒྱུ་ད་ཡིག་ཆ་ཀ་མ་མཐུན་སོང་ནི་བཟང་སྟེ། ཡིག་ཆ་ཀའི་འདོན་རྒྱུ་ད་ཐེག་པ་ཆེན་པོའི་ཆོས་མ་དགོས་ད་གསང་བ་སྔགས་ཀྱི་ཆོས་འདི་ན་དེ་གི་ཅི་ཡང་ཕུར་པ་བརྒྱུད་ནི་འདྲ་འདྲ། དེ་ཡང་འདི་གི་ནི་ཅང་གཤིན་རྗེ་བརྒྱུད་འདྲ་འདྲ། བཀའ་བརྒྱད་བརྒྱུད་འདྲ་འདྲ། ཅང་འདི་མི་བཤད་ཀ་དུ་མི་ཡན་གི་བཟང་མེད་ཀྱི་ཆོས་དེ་ཞིག་གི་འདོན་གི་ཡོད་ནི་རེད། ཡིག་ཆ་ཀའི་ཞལ་བཞིན་འདི་གི་དེ་ཡར་བྱང་ཆེམ་གི་ཡོང་ནི་རེད། ད་དོན་ནང་སྙིང་གི་བསམ་བློ་བཏང་སོང་ན་གསང་བ་སྔགས་མ་དགོས། ཐེག་པ་ཆེན་པོའི་ཆོས་འདི་ན་ཚིག་ཁ་37་ཡོད་ནོ་གཅིག་ག་མ་ཚང་ནི་བཟང་སྟེ། དེ་ནི་ཐེག་པ་ཆེན་པོའི་ཆོས་ཟེར་གི་འདུག་རྒྱུ་གྲྭ་བ་ཡར་ངོ་མ་དེ་གི་དེ་ཚུད་ཐུབ་གི་ཡོད་ནི་མ་རེད། དེ་ཆ་གི་རྒྱལ་སྲས་ལག་ལེན་ཟེར་གི་འདུག་རྒྱུ་འདི་ཆ་གི་ཐེག་པ་ཆེན་པོའི་ཆོས་པ་ཞིག་ཡིན་མིན་གི་ཚད་ཤིང་འདི་འགྲོ་འཇོག་སྐྱིད་པོ་རེད། དཔེ་ཟིག་འཇོག་གི་ཡོད་ན་དེང་སང་སློབ་མ་ཚོ་མ་ཐུབ་ན་རྒྱུགས་སྤྲོད་ཡེད་གི་ཐད་ཚོ་ན། ད་ཁྱོད་དེ་གི་དེ་སློབ་རིམ་ད་འདི་ནང་ཡར་རྒྱུགས་སྤྲོད་ཡེད་དགོས་ན་ལོ་གི་འཆར་གཞི་འདི་མོ་ཞིག་དགོས། རིག་གནས་གི་ཆུ་ཚོད་འདི་མོ་ཞིག་དགོས་ནི་རེད། འོ་དེ་ནི་དེ་མོ་ཞིག་ཡོད་ན་ཁོ་དེ་གི་དེ་སློབ་རིམ་འདི་ནང་ཡར་ཆུད་ནི་རེད་ཟེར་བཞག་ཆ་ག་མ་ད་ཁྱེད་དུ་འགྱོ་ག་འོ་ཁྱོད་དེ་ལོ་ཉུང་སོང་ཟིག་ཟེར་བཤད་རན་པའི་ཡིན་ཁ། འོ་ཁྱོད་དེ་ནི་ཡོད་དེ་ནི་རིག་གནས་གི་ཆ་ཚད་ད་རང་ཁྱོད་སློབ་ཆེན་གི་ཡི་གེ་ཀ་ཁ་ག་ང་ཙམ་ཟིག་ཡང་ད་རང་དོན་མེད་གི། དེ་ནི་ཁྱོད་དེ་གི་དེ་ད་རེས་སློབ་གྲྭ་ནང་ཡར་རྒྱུགས་སྤྲོད་གི་ནང་ཡར་འཇོག་གི་མེད་གི་ཟེར་བཤད་ར་ཁྱེད་ཡིན་ཁ། ཞ་ཡི་ཆུང་ཆུང་ཆ། འུ་ཆ་ཀ་ད་དེ་ཡང་འདྲ་ཞ་ཡི་ཆུང་ཆུང་ཡང་འདྲ་འགྲོ་གི། འུ་ཆ་ཀ་ཡར་ཆོས་ཉམས་སུ་ལེན་དགོས་ཀྱི་ཅན་ཟིག་ཡིན་ན། ད་ཐེག་པ་ཆེན་པོའི་ཆོས་སྒྲུབ་པའི་ནང་ཚུད་མི་ཚུད་དེ་ཆི་ཚད་ཤིང་འགྲོ་རྒྱལ་སྲས་ལག་ལེན་ནང་ལྟར་དགོས་འདི། རྒྱལ་སྲས་ལག་ལེན་ནང་གི་ཁུར་ན་ཟིག་ད་ང་ཉམས་སུ་ལེན་མ་མྱོང་། ད་རང་ང་དེ་ཚོ་ཅང་ཉམས་སུ་ལེན་གྱི་འཆར་གཞི་འདི་ཚོ་ཅང་མེད་ཀྱི་ཅན་ཟིག་ཡིན་ན། ད་ཕྱི་སོ་བོ་ཞིག་གི་ལག་གམ་ཕྲེང་བ་འཛིན་ག་མདོག་གི་ཧུར་རྒྱུ་ཁ་ཡི་མ་ཡི་ཅང་ཡོད་ནི་མ་རེད་ནི། དེ་ནི་ངོ་མ་ཐེག་པ་ཆེན་པོའི་ཆོས་ཟེར་གི་འདུག་རྒྱུ་ནང་ཅང་མ་ཚུད་དེ་བཞག་ནི་རེད། དེ་ཚོ་ཡིན་ནི་དེ་རང་རང་སོ་སོ་ངོས་ཟིན་ཡེ་ཧ་ཞིག་ཡོད་དགོས་འདྲེ་འོ། རང་རང་སོ་སོས་ཀྱང་མ་ཉན་ན་ཡོད་ནའང་ད་ཉན་ན་མ་ཉན་ན་དེ་རིགས་སྐྱུར་ཤོག་བསམ་གྱི་དེ་ཧ་ཞིག་ཡིན་ནི་མ་རེད། ད་དེ་ཅིག་མ་ཉན་ན་ཡོད་ཀྱི་དེ་འདུག་ན་ངོ་མ་ད་ལྟ་ང་ཚོ་ཉན་མེད་གི། ད་ནི་ད་མ་ཉན་ནའང་ནི་རྗེས་མ་ངོ་མ་ཅང་སྐད་ནི་ཅང་སྐད་འཇོག་གི་མེད་གི། དེ་ངས་སྒྲུབ་རྒྱུ་ནི་ཆོས་སྒྲུབ་བསམ་ནི་རེད། དེ་ནི་ངོ་མ་ཅིག་དྲི་མེད་རེ་ཡིན་ནའང་འདི་ནང་གི་ཅིག་ད་ཅིག་དེ་ཚིག་བཞག་ཅིག་གི་ཡིན་ནའང་དོན་དྲི་མེད་རེ་རྒྱུ་ད་ཨེ་འབྱོར་ལྟ་དགོས་གི་བསམ་ཀྱང་དེ་ནི། བསམ་རྒྱུ་ཟིག་ཡོད་ནི་དང་། དེ་ནི་ད་སྔ་དེ་ཚོ་དེ་མི་ཅང་འདང་རྒྱག་མ་མྱོང་ཟིག་ངོ་མ་ཧ་བོ་མ་ཉན་ཟིག་བསམ་ཀྱང་སེམས་མ་ཅིག་འགྱོད་པ་འདི་ཟིག་ཡོད་ན་དེ་ནི་མྱི་རེ་ཟིག་དེ་མི་ཟིག་རེད་ཡ། སེམས་མ་ངས་ཅིག་མ་ཉན་བསམ་ཀྱང་ཅིག་ཉན་སྐྱིད་པོ་ཤོག་ཡ་རེ་ཅིག་ཨེ་འགྲོ་ལྟ་ནི་རེད། མ་ཉན་ཅིག་ཅང་བསམ་གྱི་མེད་ནི་ད་ང་འདི་ནི་རྒྱ་ཚིག་གི་ཅིག་བསྡད་བསྡད་རེད། ད་ང་དེ་མི་ཟིག་མི་ཅང་ངོ་མ་ཅང་མ་ཉན་ནོ་ཅང་ངོས་ཟིན་འདྲ་འདྲ་མ་བོ་ནི་བཟང་སྟེ། དེ་ནི་རང་གི་རྒྱུ་ད་ཡོན་ཏན་ཅིག་ཅང་སྐྱེ་རྒྱུ་ནི་མ་རེད། འོ་མྱི་ཁྱོད་ལྷག་པ་ཁྱོད་འདི་ཟིག་ཀྱང་དེ་ནི་ཅང་གོ་བརྡ་མག་ཏག་ཅང་ཡོད་རྒྱུ་མ་རེད། ཆ་ག་ན་ན་འདི་ཏག་ཏག་ཡིན་འདི་ད། ད་ངོ་མ་རང་གི་རྒྱུ་ད་ནང་རྒྱུ་ན་བ་ཚིག་ཡར་ལོ་སོ་ཐོན་ཡིན་གི་ཐ་སོང་ན་ཧ་ངོ་མ་ཅིག་ཆུ་བྱང་ཟིག་དེ་ཅིག་དྲན་མེད་ཟིག་ཡོད་ཡོད་ཟིག་དེ་མི་ཙམ་དཀའ་མོ་ཟིག་ག་ཅང་མ་ཡིན་ཟིག་ད་ནི་ད་རང་གི་ཅིག་དེ་དེ་ཅིག་བསམ་ནི་འདི་ཟིག་ཅིག་ཡོང་མ་ཐབས་བསམ་ནི་རང་གི་སེམས་མ་ཅིག་མ་སྐྱིད་པ་ཟིག་ད་ནི་མ་བདེ་བ་ཅིག་ངོ་ནི་དེ་ཡོད་ཀྱི་རེད་ནི། དེ་དུས་ཕྱིར་ན་ནི་འོ་འདི་ཚོའི་ཉམས་ལེན་གི་ཆོ་ཡ་ར་མི་རེད་ཀྱང་ང་རང་ཚོ་ཚང་མས་སྒོར་སྒོར་སྒོར་འདྲེ། ང་འདི་ལེན་གི་ཡིན་ཟེར་བ་ནི་ཁྱེད་རྣམ་པ་ཁ་སང་རྗེས་འདི་རེད། ངོ་མ་གཞན་ཚོ་ལམ་སྟོན་བྱེད་ནོ་ད་ངོ་མ་རྒྱུད་གི་ཡོང་ནི་འགི་བསམ་བློ་བཏང་སོང་ན་ཁ་མིན་གཏོང་གི་མ་རེད་འོ། མ་རེད། ད་ནི་ད་ཡིན་ནའང་ཅིག་སྦྱང་བྱ་ཡི་ས་བོ་ཅིག་ནི་ད་དཔེ་ཆ་འདི་ཟིག་ཆོས་འདི་ཟིག་སྦྱང་གི་བསྡད་ནི་ལ་ད་ཅིག་གོམས་གཤིས་འདི་ཟིག་ད་རང་ང་སྔར་གི་རྒྱུ་ད་ཡིན་ནའང་ཅིག་ཡོན་ཏན་དྲི་མེད་རེད། ཅིག་ཨེ་ཤེ་ཡ་ངོ་མ་རེད་ར་འདྲི་ཆེ་གི་ང་གཞན་ཟིག་ཆེ་འདྲི་འདྲི་ཅིག་ད་དེ་འོ་ད་ཅིག་དེ་མྱི་ཡག་གི་བཟང་གི་ཟེར་ཅིག་བརྒྱ་བརྒྱ་སྟོང་སྟོང་རེད་ནི་ངའི་རྒྱུ་ད་ངོ་མ་ཅིག་སྙིང་རྗེ་སྐད་ཅིག་མ་ཟིག་ད་དད་པ་སྐད་ཅིག་མ་ཟིག་ཅིག་ན་ང་ངོ་མ་ཅན་གི་དུས་བདམས་ད་ད་མྱི་ཚོ་རང་ཅིག་སྐད་ཆ་བཤད་ཀྱི་ཅན་ཟིག་ཡིན་ནའང་ད་ ད་ངས་སྐད་ཆ་བཤད་དུས་ཁྱོད་ནི་མ་ཡེ་མ་ར་བཀའ་སྟེར་ཟེར་དགོས་ཀྱི་ཅན་ཟེར་ན་ང་དེའི་དབུ་ཅན་པོ་མ་རེད་ད་ནི། ད་ཡིན་ནའང་རང་གི་སྦྱང་བྱ་བྱེད་ཀྱི་ཡོད་དེ་རེད། མྱི་ཚོ་དེ་མི་བཤད་གི་བསྡད་ཀྱི་ཅན་ཟིག་ཡིན་ན། ད་དེ་རེད་མྱི་100་ཐམ་པ་ཡོད་ཀྱི་ཅན་ཟིག་ཡིན་ན་ནི། ད་དེའི་ནང་གི་ནི་མྱི་གསུམ་བཞི་བཞི་ལྔ་རེ་གི་རྒྱུ་དང་ཅིག་ངོ་མ་ཅིག་དག་དེ། ད་ཐེག་པ་ཆེན་པོའི་ལ་ཅིག་ལམ་གི་ཡོན་ཏན་སོགས་ལྡན་ལ་ཅིག་དད་པ་དྲི་མེད་རེད་ད། སྙིང་རྗེ་དྲི་མེད་རེད་ད། ད་ཅིག་དག་དེ་ཡོན་ཏན་དྲི་མེད་རེད་སྐྱེས་སོང་ཅིག་ཅན་ཟིག་ན། ད་ངས་ཅིག་དཔེ་ཆ་འདི་ལྟ་མཁན་ཡིན་ནོ་དུམ་བུ་འདི་རེད་བསམ་ནས་རང་གི་རྒྱུད་ལ་ཡོན་ཏན་མ་ཡོད་ཀྱི་ཅན་ཟིག་ཡིན་ནའང་ནི། ད་གཞན་ཟེར་རྗེས་ཟློས་ཡེ་བསྡད་ཀྱང་ད་ནི་དེ་མི་ཉག་ཉོག་བཤད་གི་འདུག་ག་ཡིན་ནི་རེད། དེ་མིན་གྱི་ཅན་ཟིག་ནའང་དེ་ཚོ་ལའང་ནི་ང་ཡོན་ཏན་མེད་ཀྱང་བཤད་ཀྱི་དེ་ངོ་མ་དངོས་གནས་དྲང་གནས་ཀྱི་སྐད་ཆ་ཡིན། འོ་ངས་ཁྱེད་རྣམ་པ་ཞིག་གི་དེ་ནི་དེ་ནི་རང་རང་སོ་སོའང་དེ་རེད་བསམ་གྱི་ཅན་ཟིག་ན་རང་རང་སོ་སོ་གཟབ་གཟབ་ཡེ་རང་གི་རང་བཅུ་ཡི་ཁྱེད་རང་དེ་ནི་དེ་ནི་གཟབ་གཟབ་བྱེད་དགོས་ནི་རེད་མ་གཏོགས་མ་ད་གཅིག་གི་གཅིག་གི་ཁྱོད་གཅིག་གི་ཕྱི་སོ་ཟིག་གི་ལས་ཀ་འདི་ཟིག་ཡིན་ན་ཅང་ཉན་གི་མེད་ནི་དེའང་གོ་ནི་ཟིག་ཡིན་ནི་རེད། དཔེར་ན་ར་འདི་ཟིག་གི་མ་ཐུབ་ན་མ་ར་གཏོར་མ་ཟིག་གོ་ནི་འགྱོ་གོ་ན་མ་ཡི་ཟིག་གི་དེའི་ནང་བཙོག་པ་ཟིག་ཡིན་རྒྱུ་རེད། འོ་དེ་ནི་ཁྱོད་དེ་ཟེར་བདག་དེའང་མང་བོ་ཟིག་ཡོད་རྒྱུ་རེད། འོ་ཁྱོད་དེ་བཅུ་ཁ་དེའང་རྩ་མོ་ཟིག་ཡིན་རྒྱུ་རེད། ནང་རང་གི་རྒྱུད་ན་ཆི་གི་ཡོད་མེད་སུས་ཀྱང་གོ་ནི་མ་རེད་ཞིག་གི། དེ་ནས་རང་གི་རང་གཟབ་གཟབ་ཡེད་དུས་འོ་འདི་མི་ཉན་སྐྱབས་པོ་རེད། འདི་ཉན་སྐྱབས་པོ་རེད། འདི་ང་སང་ན་ལོ་སྐྱབས་པོ་རེད། འདི་སང་ན་ང་མི་ལོ་སྐྱབས་པོ་རེད་བསམ་ནས་ནི་རང་གི་རང་མགོ་བརྫིས་ཀྱང་དེ་ནི་དེ་ནས་བྱེད་དགོས་རེད་མ་གཏོགས་རང་གི་རང་མགོ་བཅད་མ་ཡེད་ཀྱི་ཅན་ཟིག་ན་ཨིག་ཞིག་གི་ཕྱི་སོ་གི་ཅང་ལག་འཕྲེང་ང་བཟང་ཁ་གི་ཁ་ཏོན་ཏོན་ནི་ཀྱང་དེ་ནང་གི་དཀོན་མཆོག་གསུམ་ལོག་ལྟ་ཏག་ཏག་སྐྱེ་གི་བསྡད་ཀྱི་ཅན་ཟིག་ཡིན་ནའང་ལས་རྒྱུ་འབྲས་ཡོད་ནི་མ་རེད། ཚེ་སྔ་ཕྱི་ཡོད་ནི་མ་རེད། བླ་མ་དཀོན་མཆོག་ཡོད་ནི་མ་རེད། ཅིག་ཅར་ལོ་ནི་མ་རེད། ཏག་ཏག་བསམ་གི་བསྡད་ནའང་ཁྱོད་སུས་དེ་ནས་ཁྱོད་ཉན་གི་མེད་གི་ཟེར་ཡང་དག་སུ་ཅང་ཡོད་ཀྱི་མ་རེད། ངོ་མ་སེམས་ཀྱི་རྒྱུད་ད་ནི་ཁྱོད་ངོ་མ་ཅན་གྱི་ཚོ་དད་པ་ཡོད། སྙིང་རྗེ་ཡོད། སྟོང་ཉིད་ཀྱི་ལྟ་བ་ཆི་མོ་ཟིག་ཡོད་ཀྱི་ཅན་ཟིག་ཡིན་ནའང་མ་སེམས་ཕྱི་སོ་ན་ཅང་མ་མངོན་ནི་བཟང་དེ་ནི་མྱི་སུས་ཁྱོད་ཡག་གི་ཟེར་གྱི་མ་རེད། ད་ནི་ད་དུང་རང་གི་ནང་ཉམས་ཀྱི་བསམ་བློ་བཏང་སོང་ན་དེ་ངོ་མ་དེ་མོ་ཟིག་གི་ཕྱི་ལ་ཡར་སོང་ན་ཉན་གི་ཡོད་ནི་རེད། ནང་གི་རྒྱུད་དེ་ཧ་ཟིག་བཅོས་མ་ཐུབ་ནི་བཟང་དེ་ཉན་གི་ཡོད་ནི་མ་རེད། ནི་དེ་ཞིག་གི་དེ་ལྟ་ཀྱི་ད་ནི་གལ་ཆེ་ནི་རེད། ཁ་རྩང་དེ་རིང་ངས་ཁ་རྩང་བཞིན་འདི་རེད། ཚང་མའང་ཅིག་ཕྱི་སོ་ཟིག་ན་ཅིག་རིག་གི་གོ་རྒྱུ་འདི་ཟིག་ཡོད་དེ་ད་ཆ་ཀྱི་དུ་ཅན་པོ་ཡར་ཅིག་ཏག་ཏག་ཡག་གི་ཟེར་ནི་རེད། ཕྱི་སོ་ཟིག་ན་ཅང་གོ་རྒྱུ་ཟིག་མ་ཡོད་ནི་བཟང་སྟེ་ད་ཅིག་ནང་ཟིག་གི་བཙོག་ཡེ་བསྡད་ནའང་སུས་ཅང་གོ་ནི་མ་རེད། ད་ཡག་ཡེ་བསྡད་ཀྱི་ཅན་ཟིག་ནའང་སུས་ཅང་གོ་ནི་མ་རེད། དེ་ཙང་ང་རང་ཚོ་མདང་འདི་ད་རྩིས་ཐང་འདི་ཟིག་མ་ཡོད་བཞག་ནི་བཟང་སྟེ་ནང་གི་ངོ་མ་སེམས་ཀྱི་ཐོག་ནི་ཅིག་ཆོས་ཉམས་སུ་ལེན་བདག་ཏུ་ཁ་རྩང་དེ་རིང་གི་དུས་ཚོད་འདི་སྔོན་ཚོ་ད་བསྡུར་སོང་ཀྱི་ཅན་ཟིག་ན་གནམ་ས་ཙམ་ཟིག་གི་ངོ་མ་ཁྱད་པར་རྒྱུག་ཀྱི་འདི་འདྲ་དེ་མོ་ཐོན་ནི་བསྡད་ཡོད་ནི་རེད། ནི་དེ་རང་རང་སོ་སོའང་ཆོས་པ་རེད་བསམ་གྱི་ཅན་ཟིག་ན། ཕ་ཆོས་སྒྲུབ་ལ་སེམས་རང་གཙོ་ཞིང་། གཞན་གྱིས་མི་ཕན་ཟེར་རྒྱུ་མིན་ནམ་ཟེར་འདི་དཔལ་སྤྲུལ་ཚང་གི་ཆོས་སྒྲུབ་པར་བྱེད་པ་ལ་སེམས་འདི་གཙོ་ནི་རེད། ད་གཙོ་གཙོ་ཟིག་དགའ་བོ་དགའ་མོ་འདི་ན་ཅིག་ཅང་མི་ཤེས་ནི་འཁོར་ལོ་བསྐོར་གོ་ནི་འདི་ན་དུ་ད་ཨ་ཡི་གར་གི་ཞིག་ཀྱང་སེམས་གལ་ཆེ་ནི་རེད་ཟེར་ཁ་ཡིན་ནི་རེད། ད་ནི་ད་ཡིན་ནའང་ངོ་མ་གལ་ཆེ་བོ་བཞག་ནས་ནི་དེ་ནས་སྒྲུབ་ཐུབ་གོ་ནི་རེད། དེ་ཡང་ན་དུ་བྱ་ག་མ་དགོས། ད་ནི་ད་བླ་མ་ལ་ཕྱིར་ཡིན་གྱི་ཅན་ཟིག་ནའང་སྒྲུབ་ཐུབ་གོ་ནི་བུ་མོ་འདྲ་འདྲ་དེ་མོ་ཡིན་ནི་རེད། དེ་ནས་ཡིད་ཀྱི་རྒྱལ་སྲས་ལ་འདི་ཕྱི་ནི་རེད་ཡང་ན་གཙོ་བོ་སེམས་བཅོས་སྐྱེ་ད་ནི་དེ་ནས་སོང་ནི་རེད། ནི་དེ་ཚང་མ་ཡང་དེ་རིགས་ཤེས་ནས་ནི་སློབ་སྦྱོང་ཡག་པོ་བྱས། དེ་རིགས་ཤེས་ནས་ནི་གཟབ་གཟབ་ཡེད་ཀྱང་ད་ནི་རང་གི་རྒྱུད་ད་སྐོར་ཡེད་ཀྱང་ནི་དེ་འདྲ་བྱེད་དགོས་ནི་རེད།